འདོད་ལྡན་རྣམས་ལ་དེ་ལ་སོགས་ཉེས་དམིགས་མང་ལ་མནོག་ཆུང་སྟེ། ག་ཚད་བྱུང་ན་ལས་རྒྱག་རྒྱུ་མེད་དུ་འཇོག་གི་མེད། ད་དུང་བྱུང་རོགས་བྱས་ན་ད་དུང་བྱུང་རོགས་བྱས་ན་བསམ། དངོས་གནས་ཀྱི་དཔལ་འབྱོར་ཁོ་རའི་རྐུབ་ལ་ཡར་ད་རྒྱུག་སྡོད་ཡག་གི་དེ་འདྲས་ཀྱི་མི་ཚེ་དཔལ་འབྱོར་གྱི་ཚེ་གཡོག་འདྲ་པར་བྱས་བྱས་སྐྱེལ་སྡོད་ཡག་དེ་འདྲས་ཅིག་སྟེ། འདོད་ལྡན་རྣམས་ལ་དེ་ལ་སོགས་ཉེས་དམིགས་མང་ལ་མནོག་ཆུང་སྟེ། དངོས་གནས་དཔེ་དཀའ་ངལ་དང་སེམས་ཁྲལ་དང་དཔལ་འབྱོར་བསགས་པའི་བརྒྱུད་རིམ་གྱི་ནང་ལ་ཡང་གཡོ་སྒྱུ་ཁྲམ་གསུམ་བཤད་ཡག་མི་ལ་མགོ་སྐོར་བཏང་དེ་འདུག་སེ་ཤེས་ཡོང་གི་རེད། ཆེད་མངགས་རྒན་ལགས་སྐུ་མདུན་ལ་བསླབ་དགོས་ཡ་དེ་འདྲ་ཁ་ཁེ་ཡོད་མ་རེད། ད་དགེ་རྒན་སྐུ་མདུན་དང་ཕ་མའི་སྐུ་མདུན་ལ་བསླབ་དགོས་ཡ་ཡོད་མ་རེད། ཁོ་དཔལ་འབྱོར་ཅིག་ཆེན་པོ་རེ་ཅིག་ཆགས་མ་རྩ་རེ་ཅིག་བཙུགས་ཀུང་སི་རེ་ཅིག་བཙུགས་འདུག་བཤད་འགྲོ་མཁན་ཡིན་ན། ཨ་ཙང་ཞིག་ནས་ཅིག་ཁོ་ཡ་ཆེན་པོ་ཆགས་ཡིན་པས་ན་ཨ་ན་ཁོ་ཡ་སྤེལ་དགོས་དུས་དེ་འདྲས་ཀྱི་ཆེད་དུ་སྐྱག་རྫུན་བཤད་སྟངས་ག་འདྲས་བཤད་དགོས་འདུག་ཁྲམ་པ་བཤད་སྟངས་ག་འདྲས་བཤད་དགོས་འདུག་མགོ་སྐོར་ག་འདྲས་བཏང་དགོས་འདུག་ཨ་ནི་ཅིག་གཡོ་སྒྱུ་ཁྲམ་གསུམ་འདི་གས་ཁོ་ལས་ཀའི་བརྒྱུད་རིམ་གྱི་ནང་ལ་ཡ་ཤེས་ཡོང་ཅིག་སྦྱངས། གང་འཚམ་ཅིག་ནས་དངོས་གནས་དཔེ་གཡོ་སྒྱུ་གི་ནང་ནས་རྩེར་སོན་འདྲ་པར་ཞིག་མི་དེ་ལ་གཡོ་སྒྱུ་ཚ་རྩ་བ་ཉིད་ནས་མེད་དུ་འགྱུར་འདྲ་པར་ཞིག་འོ་དེ་ཆགས་རྒྱུ་ཡོད་རེད། ཨ་ནི་བཤད་དུས་ཅིག་མ་བཤད་དགུ་ཞིག་བཤད་ནས་མེད་པ་18་ཡ་ད་གྲངས་ཀ་10་ཅིག་ཅིག་བཤད་བྱས་དུས་ཡ་ཅིག་ཡོང་བསྡད་ཀྱི་འདུག་ག་དེ་རིང་ཁ་སང་ང་ཚོ་ཅིག་ཟ་ཡག་དེ་འདྲ་ད་ཅིག་འདུག་སྨན་འདྲ་མ་ཁྱབ་བསྒྲགས་འདྲ་མ་བཏང་ཡོད་མེད་ཁ་ཐུག་ལ་ཅིག་འདུག་དེ་ཟས་ན་ལོ་ཆུང་རུ་འགྲོ་གི་རེད་ཟེར་སོང་། གཉིད་སྨན་ཡལ་གི་རེད་ཟེར་སོང་། མ་ཤོད་དགུ་ཤོད་18་ད་ད་ཨམ་ཅོག་ལ་དྲན་མེད་དུ་ཅོག་དེ་འདི་འདྲ་བཤད་ཀྱི་བསྡད་ཀྱི་འདུག་ག་ད་དེའི་འོག་ཏུ་ཤེས་ཡོང་གི་རེད། སྐྱག་རྫུན་བཤད་ནས་ཡང་མ་ལ་བཞག་དེ་གི་ཁོ་ལས་ཀའི་བརྒྱུད་རིམ་གྱི་ནང་ལ་ཡ་ཁོ་ཡོང་ཡག་གི་ཐབས་ཤེས་ལ་ཡ་འོ་དེ་བེད་སྤྱོད་བཏང་དགོས་ཀྱི་ཡོད་རེད་པ། དེ་འདྲ་ཅིག་མ་བྱས་ན་ཡང་རག་ཡག་དཀའ་ལས་ཁག་པོ་རེད་ཤག་འོ་ད་ཉེས་དམིགས་མང་ལ་ཟེར་དུས་འོ་དེ་རེད། ཨ་ནི་ད་དུང་སྡུག་ཉེས་ན་ད་སྲོག་གི་ཉེན་ཁ་ལ་འགྲོ་དུས་ཡ། ཁྲིམས་ཀྱི་རྒྱ་ལ་ཚུད་དུས་ཡག་ཟེར་ན་ད་སྡུག་ཅག་ཞེ་པོ་ཅིག་ཡོད་རེད་པ། ཨ་ནི་འདི་ཚོང་འདི་བརྒྱབ་པ་ལས་ཚོང་ཕར་ཕྱོགས་དེ་བརྒྱབ་ན་གོང་ཆག་ཟེར་ད་ཅིག་ཁེ་བཟང་ཆག་ཟེར་ད་མགྱོགས་ནས་མྱུར་དུ་འཕར་ཡག་སོང་འདྲ་ཡིན། ཨ་ནི་ཚོང་གཞན་དག་འདི་བརྒྱབ་དུས་ཡ། ཅིག་སྤྱི་བཏང་ཅིག་ང་ཚོས་ཚོང་ཅིག་ད་ཅིག་ཡག་པོ་དེ་འདྲས་ཅིག་མིའི་སྲོག་ལ་གནོད་པ་མེད་པ་དེ་འདྲས་ཡིན་ན་དེ་འཕར་ནས་འཕར་ཡག་ཟེར་མཁན་མི་འདུག་དེ་འདྲས་ཤེས་ཤག་དེ་ལས་ད་རྐུ་ཚོང་བཞག་ན་ཡག་ག་བསམ་ས་རེད། རྐུ་ལས་འཕར་ནས་འཕར་ཡག་བསམ་ན་དེ་ལས་ཅིག་དུག་ཚོང་བརྒྱབ་བཞག་ན་དེ་ཡག་ས་རེད་བསམ་བསམ་སོང་འདྲ། ཨ་ནི་ཅིག་ཕ་གིའི་ཅིག་བསམ་བློའི་ནང་ལ་དངངས་སྐྲག་དེ་སླེབས་ཚར་དུས་ཧམ་པ་དེ་སླེབས་ཚར་དུས་ཕྱི་ལོགས་དེ་འདི་བྱས་པ་ན་ཉེན་ཁ་ག་འདྲ་ཡོད་མེད། དེའི་རྒྱབ་ལོགས་ལ་ཡ་ཛ་དྲག་ག་འདྲ་ཡོད་མེད། དངངས་སྐྲག་ག་འདྲ་དེ་དཔེ་གཏིང་ཅིག་ཁུར་དང་ཁ་ཐུག་དེ་དངུལ་ཞེ་པོ་ཅིག་ཡོང་དུས་དེ་གས་མཐོང་ལས་ཀ་སྡུག་རུས་ཉིན་མཚན་གང་ག་ལ་འཇུག་དུས་ཡག་སོང་། ཉེས་དམིགས་མང་ལ་ཟེར་དུས་འོ་དེ། མནོག་ཆུང་སྟེ། ཕན་ཡོན་ནི་ཆུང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 ་རེད། མནོག་ཟེར་ཡ་དེ་ཕན་ཡོན་ཟེར་གྱི་ཡོད་རེད་ད། སྐྱེ་བོ་རྒྱགས་པ་ཞིག་དང་ཕན་ཡོན་ཆེ་ལྷོད་ལྷོད་བྱས་སྡོད་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ཉེས་དམིགས་མང་ལ་མནོག་ཆུང་སྟེ། དཔེར་ན་ག་འདྲ་ཞིག་རེད་ཟེར་ན། ཤིང་རྟ་བྲིན་པས་ཕྱུགས་དག་གི། རྩྭ་ནི་ཁམ་འགའ་ཟོས་པ་བཞིན། ག་ཚད་ཀྱི་ཅིག་མང་ང་ཡོད་པ་དེ་ཚད་ཀྱི་ཅིག་ལོངས་སྤྱོད་བྱེད་ཡ་དེ་ཉུང་རུ་ཕྱིན། ཕ་མ་སྤུན་ཀྱག་གི་བར་མཚམས་ལ་ལས། སོ་སོ་དཔལ་འབྱོར་ཡང་ཡག་པོ་རེ་ཅིག་ཆགས་འདི་འདྲས་བྱས་སྔོན་མ་ཞེ་དྲག་མེད་བསྡད་པའི་ཁ་ཐུག་ལ་ལག་པའི་ཤུགས་པོ་རེ་ཅིག་དང་ཁྱིམ་ཚང་ནང་གི་ལྟོ་ཆས་དེ་གའི་ཕར་ཅིག་མཐོ་པོ་རེ་ཅིག་དང་པེ་པེ་ལྷུང་ལྷུང་རེ་ཅིག་དོགས་སློང་བྱེད་མདོག་ཁ་པོ་རེ་ཅིག་ཡོད་རེད་དེ། བར་ལམ་ཉོ་ཆ་ཅིག་ཨོ་ཙི་རེ་ཆགས་བསྡད་པའི་ཁ་ཐུག་ལ་ལག་པའི་ཀྲེམ་དེ་ཆེ། ཁྱིམ་ཚང་ནང་གི་ལྟོ་རེ་དེ་ཅིག་ཞིག་ཚིག་ཞེ་དྲག་མེད་མགྱོགས་རེ་ཆགས། ཅིག་ལྟོ་མ་བླུགས་ཡོང་དུས་ཉུང་ཉུང་རེ་ཅིག་དོགས་སློང་ཞིག་འུ་མེད་མགྱོགས་སོ་ཅིག་ཆགས་ཕྱིན་ཆད། གང་ལྟར་ག་ཚད་ཡོད་པ་དེ་ཚད་ཀྱི་ཀྲེམ་ཀྲེམ་ཀྲེམ་འགྲོ་ཡ་དེ་ཁོ་རའི་འགྲོ་སྟངས་ཤིག་དེ་རེད། ཨ་ནི་ཁོ་རའི་ངོས་ནས་ཆ་མཚོན་པ་ཡིན་ནའི་ལས། དཔལ་འབྱོར་བསགས་ཡག་དེ་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་དེ་གི་ཡག་པོ་ཡོང་ཡག་གི་ཐབས་ཤེས་ལ་རེད་དེ། དེ་ཡག་པོ་ཆགས་ཡག་དེ་དཀའ་ལས་ཁག་པོ་ཞིག་འདུག་ག་ག་ཚད་ཀྱི་ཡག་མང་མང་དུས་ཚོད་དུས་ཚོད་ཟ་ཡག་དེ་ཉུང་རུ་ཞིག་དང་གོན་ཡག་དེ་སྡུག་རུ་ཞིག་དང་ཁྱད་མཚར་ཞེ་པོ་ཅིག་ཡོད་དུ་ཉོ་སུ་ཞིག་འདུག་ག་དེ་ལ་ང་ཚོ་བོད་པའི་གཏམ་དཔེ་ནང་ལ་ཡོད་པ། མེད་པས་ལས་མ་ཤེས་ཡོད་པས་ལྟོ་མ་ཟ་ཟེར་ཡག་དེ་བ་དེ་རེད། རྒྱུ་མེད་མཁན་དེ་གི་ལས་ཀ་རྒྱག་གི་མ་རེད། རྒྱུ་ཡོད་མཁན་དེ་གི་ལས་ཀ་ཞེ་པོ་ཅིག་རྒྱག་གི་རེད་དེ་ལྟོ་ཟ་གི་མ་རེད་ཞེས་ད་ལྟོ་ཨ་ལ་པ་ལ་ཅི་མ་ཚོ། འདི་ཟས་ནི་གོང་ཆེ་དྲགས་ཤག་འདི་ཟས་ནི་གོང་ཆེ་ཅིག་བྱས་ཤག་ཨ་ལ་པ་ལ་ཅི་མ་གཏོགས་རྩ་བ་ཉིད་ནས་ཟ་གི་མ་རེད། ཁོ་རའི་འགྲོ་སྟངས་དེ་རེད། ད་མནོག་ཆུང་ཆུང་ཞེ་པོ་ཅིག་རེད། ཕན་ཐོགས་ཆུང་ཆུང་ཞེ་པོ་ཅིག་རེད་གསུངས་པ་ད། ཉེས་དམིགས་མང་ལ་མནོག་ཆུང་སྟེ། ཕན་ཐོགས་ཆུང་ཆུང་གི་དཔེ་རེད་དམ་མཚན་གཞི་དེ་ག་འདྲས་རེད་ཟེར་ན། ཤིང་རྟ་བྲིན་པས་ཕྱུགས་དག་གི། རྩྭ་ནི་ཁམ་འགའ་ཟོས་པ་བཞིན། དཔེར་ན་ད་ལྟ་ཐད་ཀར་བྲལ་ཏེ་བྲལ་བཞིན་པའི་ཁ་ཐུག་གི་རྟ་ཞིག་ཡོད་རེད་པ། ཁ་ལ་སྲབ་གཡོགས། ད་ལྟ་ཐད་ཀར་ལ་ཕར་བཏགས་ཚར་ཞིང་ད་ལྟ་ཐད་ཀར་དཔེ་འཐེན་ཏེ་འཐེན་བཞིན་པའི་ཁ་ཐུག་གི་རྟ་དེས་ཨ་ནི་ལམ་ཁ་གི་ཟུར་དེ་ནས་ཅིག་སྲབ་གུང་གི་གུང་གི་ལས་རྩྭ་ཁ་གང་ཟས་པ་དེ་གཅིག་པ་གཅིག་རྐྱང་རེད། རྩྭ་ཁ་གང་རག་ཡག་གི་རྩྭའི་ཅིག་བྲོ་མྱང་ཡག་གི་བདེ་སྐྱིད་དེ་དང་རྩྭ་ཟ་བའི་ཁ་ཐུག་གི་མར་སྲབ་ཞིག་དང་མར་འཐེན་བྱས་ཁ་ཐག་ཞེ་པོ་ཅིག་མར་འཐེན་བྱས། འདི་འདྲས་ཀྱི་ཅིག་དཀའ་ངལ་གཉིས་པོ་དེ་བསྡུར་ཡོང་པའི་ཁ་ཐུག་ལ་ཡོང་དུས་དང་དཀའ་ངལ་དེ་ཤུགས་ཆག་འདུག་ག་རྩྭ་ཁ་གང་མ་ཐོན་ཞེ་པོ་ཞེ་པོ་ཟ་ན་ཟ་མཁན་མེད་པ། ག་རེ་ཟེར་ན་ཁའི་ནང་ལ་སྲབ་གཡོགས་ཤོར་བ། སྲབ་དེ་སྲབ་དེ་ཐག་པ་དེ་ལྷུག་ལྷུག་བཞག་ཤོར་མ་རེད། ཁྱེད་རང་འདུག་ས་ཞེ་པོ་ཅིག་འཐེན་བྱས་དམ་པོར་བཟོས་བྱས་ཡར་རྒྱ་སྐྱེད་རེ་བཟོས་ཤོར་བ། དེ་འདྲའི་ཁ་ཐུག་ལ་སྡུག་རུས་ཞེ་པོ་བརྒྱབ་བྱས་མར་འཐེན་བྱས་རྩྭ་ཁ་གང་ཟས་པ་ཡིན་ན་ད་དེ་དཀའ་ལས་ཞེ་པོ་ཅིག་རེད་པ། ཁ་ཤས་ད་ལྟ་རེ་སྤྲོ་བྱེད་དགོས་ཡག་གི་དེ་འདྲའི་གི་ཤུགས་བརྒྱབ་བྱས་ད་ཟ་གི་ཡོད་རེད། འོ་ད་དེ་རེད། ཚུར་ཡོང་ཡག་གི་བདེ་སྐྱིད་ལྷོད་ལྷོད་བྱས་བྱས་མི་ཚེ་དཔེ་ལྷོད་ལྷོད་བྱས་སྡོད་ཡག་གི་ཁེ་བཟང་དེ་དང་ཁོའི་ཆེད་དུ་ཕར་དཀའ་ལས་བརྒྱབ་བྱས་མི་གཅིག་གིས་ཞོ་རྒྱག་ས་ལ་ཞོ་རྒྱག་མགོ་སྐོར་བཏང་དགོས་ས་མགོ་སྐོར་བཏང་། ཐུབ་ཚོད་བཤད་དགོས་ས་ཐུབ་ཚོད་བཤད། ད་ང་ད་མི་ཚེ་དེ་དཔེ་གཡོ་སྒྱུ་ཁྲམ་ལག་བཅངས་གསུམ་འདི་འདྲ་ཅིག་གི་ཐོག་ནས་བསྐྱལ་ནས་འགྲོ་སྟངས་དཀའ་ལས་ནི་བཤད་འདོད་ད་དེ་དཀའ་ལས་དེ་ཞེ་པོ་ཅིག་གི་ཤུགས་ཆག་འདུག་ག་ཞེ་པོ་ཅིག་གི་ཤུགས་ཆག་འདུག་ག་རྩྭ་ནི་ཁམ་འགའ་ཟོས་པ་བཞིན་ཞེས། ཕྱུགས་ཀྱིས་བསྒྲུབས་ནའང་མི་འཁོན་པའི། མནོག་ཆུང་གང་ཡིན་དེ་དོན་ད་དེ་དངོས་གནས་ད། ཞེ་པོ་ཞེ་པོ་ནི་ཁ་སྐད་ཆེ་མ་ཉན་ད་ཡིན་ཞེས་སྙན་མ་དང་ཞེ་པོ་ཞུས་ཚ། འོ་ད་ཞེ་པོ་ཅིག་དཔེ་རྒྱུ་ནོར་ཕུན་སུམ་ཚོགས་པ་དེ་ཞེ་པོ་ཅིག་ཡོད་རེད་ཟེར་ན་ལས་ཁ་ནི་གཅིག་རེད། གྲོད་ཁོག་ནི་གཅིག་རེད། རྒྱུ་དཔལ་འབྱོར་ཞེ་དྲག་ཡོད་མ་རེད་ཟེར་ག་ཚད་ལབ་ག་བྱས་ན་ལས་ཁ་གཅིག་རེད། གྲོད་ཁོག་གཅིག་རེད། ག་ཚད་བསམ་དཔེ་རྒྱུ་ནི་རྣམ་སྲས་ལས་འདྲེན་པ་འདུག་ཞུས་པ་ཆ་བཞག་ན་གྲོད་ཁོག་ཐོས་པ་ནི་ཡོད་མ་རེད། ཁ་ཐོས་པ་ནི་ཡོད་མ་རེད། ཨ་ནི་ག་ཚད་མ་བསགས་པ་བྱས་ཅིག་བསྡད་ཤེས་པ་ཆ་བཞག་ན་ལས་ཁ་མང་ང་ནི་ཅང་ཡོད་མ་རེད། གྲོད་ཁོག་མང་ང་ནི་ཅང་ཡོད་མ་རེད། ཉུང་ངེ་ཅང་ཡོད་མ་རེད། གང་ལྟར་ཁོ་གཅིག་རྒྱུ་ནོར་དཔལ་འབྱོར་ཕུན་སུམ་ཚོགས་པོ་ཞེ་པོ་ཅིག་བྱས་དེའི་རྐུབ་ལ་རྒྱུག་སྡོད་མཁན་དེ་ཟ་ཡ་དེ་གས་ནི་ཚུར་ཕྱོགས་དེ་གས་གས་ཟ་གི་རེད། ཁོས་འཐུང་ཡ་དེ་ནི་ཚུར་ཕྱོགས་དེ་གས་གས་འཐུང་གི་རེད། ཞོགས་པ་བོད་ཇ་ཞིག་འཐུང་གི་རེད། རྩམ་པ་ཞིག་ཟ་གི་རེད། དེ་ནི་དཔལ་འབྱོར་ཡོད་ནའི་འཐུང་གི་རེད། དཔལ་འབྱོར་མེད་ནའི་འཐུང་གི་རེད། དཔལ་འབྱོར་མེད་ནའི་ཟ་གི་རེད། ཁྱེད་ཡོད་ནའི་མེད་ནའི་ཁྱེད་ཐོས་པ་ཁྱེད་བྱེད་ནི་བྱེད་ཡ་ཅང་མི་འདུག་ག་མིང་ལ་དེ་ཏིག་འདྲ་གི་མེད་མི་འགྲོ། མིའི་དཀྱིལ་ལ་ཡ་ད་དེ་དཔེ་ཉག་རྒན་འདྲ་ས་ཆེ་འོ་དེ་འདྲ་ཞིག་ལབ་བྱས། དུ་ཚང་ཡག་པོ་ཞེ་པོ་ཅིག་ལྟ་ས་ཅིག་དེ་འདྲ་ཞིག་ལབ་བྱས་མ་གཏོགས་དེ་ཐོས་པ་གཞན་དག་ནས་གལ་མི་འདུག་ག་ཨ་ནི་དཔལ་འབྱོར་ཞེ་པོ་ཅིག་གཟུགས་པོ་ལས་ལ་མ་འདྲ་ལ་ཞེ་པོ་ཅིག་ལྟ་རྒྱུ་ཡོད་པར་བྱས་ཅིག་ཡིན་ན་དེར་དེ་ཨ་ནི་ཞེ་པོ་དེ་ནས་ལྟ་གི་དེ་ནི་ངས་ཁ་སང་ཡིན་ཟེར་ནས་བཤད་ནས་དངོས་གནས་མི་གང་གི་དཔེ་སྐྱོང་མི་ལང་ཡག་སོ་ད་དོགས་པ་སྐྱེ་ཡག་སོ་ཞིག་མ་གཏོགས་ད་དེ་སྐྱེ་ཚེ་དང་མར་བྱས་ཨ་ཡིན་བསམ་དེ་འདྲ་རེ་བྱ་ཡག་སོ་ཞིག་མ་གཏོགས་ཁྱེད་ཡག་པོ་སེ་ཅང་ཡོད་མ་རེད། གང་ལྟར་གྲོགས་ཁོ་རའི་ཆེད་དུ་དཔལ་འབྱོར་ཁོ་རའི་ཆེད་དུ་རྒྱུག་སྡོད་མཁན་གྱི་མི་དེ་ཕྱུགས་ཀྱིས་བསྒྲུབས་ནའང་མི་འཁུམས་པའི་མནོག་ཆུང་། དཔེར་ན་བ་ཕྱུགས་དང་གཅིག་པ་ཆགས་ན་བ་ཕྱུགས་ཡིན་ནའི་ལས་འདིའི་གསོན་པོ་སྡོད་ཡག་འདི་ཆོས་ཀྱི་སྐྱེ་ཤི་ཡོད་མ་རེད། ཉམས་ལེན་གྱི་སྐྱེ་ཤི་ཡོད་མ་རེད། འཇིག་རྟེན་ཕྱི་མ་ཕན་ཆད་ཀྱི་སྐྱེ་ཤི་ཡོད་མ་རེད། གང་ཡང་གི་སྐྱེ་ཤི་ཡོད་མ་རེད། ག་རེའི་ཆེད་དུ་རེད་ཟེར་ན་གྲོད་ཁོག་ཟེར་བ་དེ། དཔལ་འབྱོར་གྱི་ཚེ་གཡོག་ལྟ་བུ་བྱས་ནས་རྒྱུག་སྡོད་མཁན་གྱི་མི་དེ་བ་ཕྱུགས་དང་གཅིག་པའི་སོར་ཆགས་པ་རེད། ཁོ་སུ་བ་ལྟ་དུས་ད་གཅིག་མི་དགོས་རེ་ཅིག་གོན། མི་ཟས་རེ་དེ་ཟས། མིའི་སྐད་རེ་རྒྱབ། འདི་བྱེད་ཁ་བྱེད་ཀྱི་ཡོད་དེ། རྩ་བའི་ཁོའི་གཅིག་གནས་སྟངས་དང་སྒྲུབ་སྟངས་དང་དགོས་པ་སྒྲུབ་སྟངས་དང་དེ་འདྲའི་གི་ཐོག་ནས་བལྟས་ཡོང་དུས་ད་བ་ཕྱུགས་དང་འདྲ་པོ་ཅིག་ཆགས་སོང་ང་། བ་ཕྱུགས་ཡིན་ནའི་ལས་ཁོ་ལོ་དྲུག་བདུན་ག་ཚད་བསྡད་ཡོད་ནའི་དེ་ཚོའི་བར་ལ་ཡ་གྲོད་ཁོག་མ་ལྟོགས་ཙམ་ཞིག་དང་མ་འཁྱག་ཙམ་མ་ཟིག་ཙམ་ཞིག་བསྡད་རེད་མ་གཏོགས་གཞན་དག་གི་མི་རྒྱ་ཆེན་པོ་དེ་འདྲ་སློབ་སྦྱོང་བྱེད་ཡ་དེ་གཅིག་ཉམས་ལེན་བྱེད་ཡ་དེ་འདྲ་རྒྱ་ཆེ་བྱེད་མི་འདུག་ག་མི་ཁོ་བལྟས་དུས་དེ་འདྲ་ག་གེ་མི་འདུག་ག་དངུལ་བསགས་ཡ་རེ་ཅིག་མ་གཏོགས་གཞན་དག་ག་གེ་ཆོས་ཉམས་ལེན་དང་འདྲ་ག་གེ་གི་སྐད་ཆ་མི་འདུག་ག་བྱས་ཙང་ཕར་ཡག་པོ་བྱས་བལྟས་དུས་ད་ཐབས་སྐྱོ་བོར་ཆགས་དོར་ད། ཕྱུགས་ཀྱིས་བསྒྲུབས་ན་ཡང་སྒྲུབ་ཐུབ་ཡག་གི་ལས་ཀ་ཅིག་ད་ཁྱོད་རས་བྱེད་ག་བྱེད་ཀྱི་རེད། ཞེ་པོ་དེ་འདྲ་མ་འདྲ་ཟེར་མཁན་མ་གཏོགས་ད་རྡོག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 ་བཤད་སོང་ན་ཁྱོད་རང་བ་ཕྱུགས་ལས་ཁྱད་པར་དུ་འཕགས་པ་ཆགས་ཐུབ་ཀྱི་ཡོད་མ་རེད། བ་ཕྱུགས་ཡིན་ནའི་ལས་ཁོ་རེ་གཅིག་གྲོད་ཁོག་ལ་ཅིག་རྒྱག་དང་དེ་འདྲ་གི་ཆེད་དུ་འབད་བརྩོན་བྱེད་ཀྱི་ད་ཁྱོད་རང་འོ་དེ་འདྲས་ཙམ་ཞིག་མ་གཏོགས་དེ་ལས་ཁྱད་པར་དུ་འཕགས་པའི་བསམ་བློ་ནང་གི་དམིགས་ཡུལ་རེད། དེ་དག་གི་ཐོག་ལ་ཁྱད་པར་འཕགས་ཐུབ་ཀྱི་རེད། དེ་འདྲ་ག་གེ་མི་འདུག་ག་ང་ཚོ་དམིགས་ཡུལ་ཡིན་ནའི་ལས་མི་སོང་ཙང་བ་ཕྱུགས་ལས་ཀྱང་ཅིག་རྒྱ་ཆེ་ཙམ་ཞིག་དང་གཏིང་ཟབ་ཙམ་ཕུགས་རྒྱང་མར་རིང་ཙམ་ཞིག་དགོས་རེད་པ། ཁོ་གཅིག་ད་ཚེ་འདི་སྒང་གི་གྲོད་ཁོག་གཅིག་པོ་སུ་ཞིག་རེད། དེའི་གྲོད་ཁོག་དེ་འཛམ་བུ་གླིང་གི་མི་ཡོངས་རྫོགས་ལོག་གི་གྲོད་ཁོག་གི་དོན་དག་ལ་བསམ་བློ་ཞིག་བཏང་། ཨ་ནི་སོ་སོའི་གཅིག་གི་དོ་སློབ་གྲྭ་སོང་འདྲ་གཅིག་རྒན་གསོ་ཁང་སོང་འདྲ་དེ་འདྲ་གི་མང་པོ་གཅིག་གི་འགན་ལེན་བྱས་ཁྱེད་རང་དཀའ་ལས་རྒྱབ་ཤོས་ཀྱི་དཔལ་འབྱོར་དེ་མི་མང་པོ་གཅིག་གི་གྲོད་ཁོག་གི་དོན་དག་དང་འབྲེལ་བ་ཡོད་ན་དེ་གཅིག་འགྲིག་གི་འདུག་བ། ཁྱེད་རའི་ཁྱིམ་ཚང་ནང་གི་ཨ་ཅེ་དེ་བྱས་སྤུ་གུ་དེ་བྱས་འོ་འདྲ་ཁ་ཤས་གཅིག་གི་ཆེད་དུ་རེད་བ། མི་ཁ་ཤས་ཤིག་གྲངས་ཀ་ཐིག་གི་རེད་ད། སེམས་ཅན་ཐམས་ཅད་ཀྱི་སྐྱེ་ཤི་ད་ཡོད་མ་རེད་ད། ཁ་ཁེ་ཡོད་མ་རེད། ཕར་ཡག་པོ་ཞིག་བསམ་ད་ད་ག་ཚད་དཀའ་ལས་རྒྱག་གི་ཡོད་ད་ག་ཚད་མོ་ག་ཚད་ང་ཚོ་བསམ་ན་ཡང་རྒྱག་གི་ཡོད་བསམ་བསམ་གི་ད་ནང་ཤ་དེ་ཡང་ག་ཚད་ཇུས་ཡག་བྱས་པ་ནས་ལས་མི་ཁ་ཤས་ཤིག་གི་ཆེད་དུ་རེད། སོ་སོའི་རོགས་པ་དེ་བྱས་སྤུ་གུ་དེ་གི་ཆེད་འོ་དེ་ཆེད་དུ་རེད། གཞན་དག་ག་གེ་མ་རེད། ལུང་པའི་ཆེད་དུ་ཡང་མ་རེད། སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡང་མ་རེད། བསྟན་པའི་ཆེད་དུ་ཡང་མ་རེད། ག་གེ་གི་ཆེད་དུ་མ་རེད། སྐྱེ་བ་ཕྱི་མའི་ཆེད་དུ་ཡང་མ་རེད། བྱས་ཙང་དེ་ཕྱུགས་ཀྱིས་བསྒྲུབས་ནའང་མི་དཀོན་པ། ད་དེའི་གྲས་ཀྱི་དེ་བ་ཕྱུགས་ཀྱིས་བསྒྲུབས་པ་ཡིན་ནའི་ལས་དཀོན་པོ་ཟེར་མཁན་མ་རེད་གསུངས་པ་ད། གྲོད་ཁོག་གཅིག་པོ་རྒྱབ་བྱས་ཡ་དེ་བ་ཕྱུགས་ཀྱིས་བསྒྲུབས་ནའི་ལས་སྒྲུབ་ཐུབ་ཡ་ཅིག་རེད། མནོག་ཆུང་གི་ཡིན་ད་ཕན་ཐོགས་རྒྱུ་ནི་མེད་དུ་འཇོག་གི་ད་ཕན་ཐོགས་ཆུང་ཆུང་ཅིག་ཕན་ཡོན་རླབས་ཆུང་ཆུང་དགོས་པ་རླབས་ཆུང་ཆུང་ཅིག་གི་དོན་དག་ལ་ཡང་དལ་འབྱོར་ཕུན་སུམ་ཚོགས་པ་ད་ག་རང་མོ་དེ་བཏང་བསྡད་ཀྱི་ཡོད་རེད། དེ་ནི་གལ་སྲིད་ང་ཚོ་ལྷན་སེ་སེམས་འདུག་བ་ད་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་འདི་ཉི་མ་10་ཙམ་ཚོགས་བསྡད་ཀྱི་ཡོད་དེ་ཉི་མ་གཅིག་ཡང་ཡོང་ལོང་མེད་པ་སྟོན་གྱི་དེ་འདྲ། དེ་རིང་ཡར་དེ་ལས་ཀའི་དོན་དག་ལ་ཕྱིན་སང་ཉིན་མ་སོང་ལས་ཀའི་དོན་དག་ཕྱིན་གནངས་ཉིན་ང་དོ་བ་དེ་གཅིག་ཚོང་ཟོག་ཅིག་ལས་ས་ཅིག་དེའི་རྐུབ་ལ་རྒྱུག་དགོས་ཡག་སོ་ཆ་ད་ཚུར་ཡོང་ནས་ཡོང་ཡང་ན་ཁ་སྐད་ཆུང་གྲོད་ཁོག་དེ་རེད། དེ་མ་གཏོགས་གཞན་དག་ཐོས་པ་ཁ་གི་ད་ཡང་མི་ངས་དེ་ཡིན་ཟེར་ཡང་ན་ཡིན་ཤེས་ན་མེད་སོ་སོས་དཀའ་ལས་ད་ག་མི་ཞིག་རྒྱབ་དོ་གསུང་ཆོས་རེད་དེ་འདྲའི་ཁ་སྐད་ཅིག་གོ་སྐབས་ཤར་དུས་ནས་ལས་འདི་ཚོ་གང་ག་བློས་བཏང་བྱས་འགྲོ་དགོས་རེད་ཆགས་དུས་ནས་ལས་སོ་སོས་དཀའ་ལས་རྒྱབ་ཤོས་ཀྱི་འབྲས་བུ་དེ་དོན་དག་ལ་ཡང་མི་མང་པོ་གཅིག་གིས་དཔེར་ན་སྨན་བཅོས་ཆ་རྐྱེན་གྱི་ཆེད་དུ་ཡིན་པས་སོ་རེད། གྲོད་ཁོག་ཆེད་དུ་ཡིན་པས་སོ་གཅིག་ཡོད་ན་ད་གཅིག་ཡང་དཀའ་ལས་རྒྱག་རིན་ཤོས་རེད་པ། ང་མི་གཅིག་གི་མི་སྟོབས་ནང་ཚེ་གཅིག་གི་བདེ་སྡུག་གི་འབྲེལ་བ་དང་ཐུག་དུས་ཡོད་ཨ་སོ་སར་ཞིག་དེ་ནས་ཁ་ཁ་མ་འདི་ཁྱིམ་ཚང་ས་ཆུང་ཆུང་ཤོས་རེད་བ་དེ་ཆེད་དུ་རེད། ཆུང་ཆུང་ཤོས་དེ་དེ་ཚོགས་པ་ཆུང་ཆུང་ཤོས་རེད་མི་ལྔ་དྲུག་ཅིག་འོ་དེ་ཆེད་དུ་རེད། ད་གཞན་དག་ག་གེ་མ་གཏོགས་བསྟན་པ་དང་འགྲོ་བ་ག་གེ་ཅིག་མ་རེད། ད་ཡིན་ན་ཡང་འདིའི་ཆེད་དུ་ད་དངོས་གནས་བྱས་ན་དལ་འབྱོར་གྱི་ལུས་རྟེན་རྩ་ཆེན་པོ་འདི་ཨ་མོ་གསང་ང་མི་བདེ་བ་ད་མི་ལུས་ཡག་པོ་ད་གར་མོ་དེ་འོ་འདི་འདྲས་ཅིག་གི་དོན་དག་ཆུང་ཆུང་ཅིག་གི་བ་ཕྱུགས་ཀྱིས་བསྒྲུབས་ན་ཡང་སྒྲུབ་ཐུབ་ཡག་གི་དོན་དག་ཆུང་ཆུང་ཅིག་གི་ཆེད་དུ་ད་ཁོས་བཏང་གི་ཡོད་རེད་གསུངས་པ་རེད། དལ་འབྱོར་ཕུན་སུམ་རྙེད་དཀའ་འདི། ལས་ཀྱིས་མནར་བ་རྣམས་ཀྱིས་བཅོམ་བྱས་ད། ད་དངོས་གནས་ཅིག་དལ་བརྒྱད་འབྱོར་བཅུ་ཚང་དུ་འགྱུར་གྱི་ལུས་རྟེན་དཔེ་མི་སྲིད་ཀྱི་ཕུན་སུམ་ཚོགས་པ་ཡོད་དུ་འཇོག་ལྷག་པར་དུ་ད་ནས་གནས་སྐབས་ཀྱི་ཐེག་པ་ཆེན་པོའི་ཆོས་དང་འཕྲད་དུ་འཇོག་དེའི་ནང་ནས་ཀྱང་ཅིག་ཇོ་བོ་རིན་པོ་ཆེ་གི་གདན་ས་ལྷ་སའི་ཉེ་འདབས་དེ་འདྲའི་ཅིག་ལ་ཡར་སྐྱེས་དུ་འཇོག་གི་མི་གཅིག་ངོས་ནས་བསམ་བཏང་སོང་ན་དེ་འདྲའི་སྤྱི་ཁོག་ཅིག་ཏུ་རྩ་བ་ཉིད་ནས་མ་རེད། རྩ་བ་ཉིད་ནས་མ་རེད། སོ་སོའི་མི་རྒྱུད་ཀྱི་ཐོག་ནས་བཤད་སོང་ན་ཅིག་དངོས་གནས་ཅིག་སྤྱན་རས་གཟིགས་ཀྱི་དགེ་ཕྲུག་གི་གྲས་བྱས་ཅིག་དེ་ལ་དད་པ་དག་སྣང་བརྩི་མཁན་དེ་ལ་བླ་མ་བརྩི་མཁན་དེ་འདྲའི་ཅིག་གི་མི་རིགས་ཅིག་དང་དེ་འདྲའི་ཅིག་ངོས་ནས་བཤད་འདོད་དོ་དེ་འདྲའི་སྤྱི་ཁོག་ཅིག་གི་དོན་དག་ལ་རྒྱུགས་བསྡད་ནི་ཁྱད་མཚར་ཅིག་ཆགས་སོང་བ། ད་མི་དང་པོ་སྐྱེས་ཡོང་དུས་ནས་དེ་ལུང་པ་ཁོ་རང་དཔེ་ཆོས་མ་དར་སའི་ལུང་པ་ལ་སྐྱེས། པ་ཕ་མ་ལ་ཆོས་ཀྱི་གཡབ་རི་ཁུར་རྩ་བ་ཉིད་ནས་མེད་པ་བྱས། སྤྱན་རས་གཟིགས་དང་ཨ་འདྲ་གི་རྒྱུད་ཁུར་ཅེས་མེད་པ་བྱས་བྱས་དེ་འདྲ་ཅིག་ལ་སྐྱེས་དུས་ནས་ཨ་ནི་འདི་ཚོ་ཁ་ཁ་རེད། ད་ག་རེད། ད་དངུལ་ས་ད་ག་རང་མ་གཏོགས་ཅིག་གི་གཞན་དག་ཁ་ཁེགས་བསམ་བཏང་མ་རེད། ད་ང་ཚོ་དང་པོ་སྐྱེས་ཡོང་དུས་ནས་ལྷ་བླ་མ་བཞུགས་སྡོད་ས་སེ་འབྲས་དགེ་གསུམ་འདིའི་ཉེ་འཁོར་བོད་ལུང་པ་ས་ཅིག་ད་ལུང་པ་ཡག་པོ་ཅིག་ལ་ཚུར་སྐྱེས་དུས་དེ་སོང་ད་ཏོག་ཙམ་མ་འདྲ་ཙམ་ཞིག་ཅིག་མི་རིགས་གཞན་དག་གི་བསམ་བློ་གཏོང་སྟངས། མི་རིགས་གཞན་དག་གི་ལས་ཀ་བྱེད་སྟངས། མི་རིགས་གཞན་དག་གི་དམིགས་ཡུལ་ལས་ཀྱང་ང་ཚོའི་དམིགས་ཡུལ་དེ་ཕུགས་རྒྱང་རིང་ཙམ་ཞིག་དང་བསམ་བློ་གཏོང་སྟངས་དེ་གཏིང་ཟབ་ཙམ་དཔེ་དེ་དེའི་ཆེད་དུ་ཡིན་བསམ་བསམ་བཏང་སྐྱོ་མ་རེད། དེ་བསམ་བློ་བཏང་སོང་ན་ ཕལ་ཆེར་མི་རིགས་གཞན་དག་དང་འདྲ་བར་ཆགས་སོང་བ་རེད། མི་རིགས་གཞན་དག་དང་འདྲ་བར་ཆགས་སོང་བ་རེད། ཨ་ནི་ང་ཚོ་དཔེ་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་མར་བྲག་སྲིན་གྱི་རྒྱུད་རྩ་ཡིན་ཞེས་ནས་ཕལ་ཆེར་ལབ་མ་ནུས་པ་འདྲ་བར་ཆགས་པ་ད། ལག་པ་ཕྱིན་མེད་ནས་ངོ་ཚ་ཡག་སོ་ཞིག་ཨ་ལས་འདིའི་རྒྱུད་རྩ་འདི་འདྲས་ཅིག་ལ་ཡོང་བ་རེད་པས་ཟེར་གྱི་འདུག་ན་ཨ་ནི་ཁྱད་མཚར་རེ་ཆགས་སོང་། ཏོག་ཙམ་ང་ཚོ་དཔལ་འབྱོར་དགོས་ཐོབ་དགོས་རེད་དེ་ཡང་ཚུར་ཕྱོགས་ངོས་དེ་ནས་བསམ་བློ་གཏོང་ཉེན་ཞིག་དགོས་རེད། དཔལ་འབྱོར་དེ་ངས་ད་གིན་བཤད་སོང་ང་། ང་ཚོའི་ཞབས་འདེགས་ཞུ་བ་དེ་དགོས་ཀྱི་ཡོད་རེད་ད། ཁོའི་ཆེད་དུ་ངས་བློས་གཏོང་ཡག་སོང་ནས་བསམ་བཏང་མིན། ཁྱད་མཚར་ཞེ་པོ་ཆགས། དཔལ་འབྱོར་གྱིས་ང་ལ་ཞབས་འདེགས་ཞུ་བ་ཙམ་དུ་མ་ཟད་པར་ངའི་མི་རིགས་ལ་ཞབས་འདེགས་ཞུ་ཡག་ངའི་རིག་གཞུང་ལ་ཞབས་འདེགས་ཞུ་ཡག་ངའི་ཆོས་ལ་ཞབས་འདེགས་ཞུ་ཡག་འདི་བསམ་བཏང་དགོས་རེད་པ། ཨ་ནི་ཆོས་ཀྱི་དཔལ་འབྱོར་ལ་ཕར་ཞབས་འདེགས་ཞུ་ཡག་མི་རིགས་ཀྱི་དཔལ་འབྱོར་ལ་ཕར་ཞབས་འདེགས་ཞུ་ཡག་རིག་གཞུང་གི་དཔལ་འབྱོར་ལ་ཕར་ཞབས་འདེགས་ཞུ་ཡག་དེ་འདྲའི་བསམ་བཏང་སོང་ནོར་བ་རེད། འདི་ནོར་བ་རེད། འདི་ཁྱད་མཚར་རེ་ཆགས་བསྡད་ཡོད་ད། བྱས་ཙང་དེ་རིང་ཁ་སང་སྤྱི་ཚོགས་ནང་ལ་མང་པོ་ཞེ་པོ་ཅིག་ཡོད་རེད། དཔལ་འབྱོར་འཕེལ་རྒྱས་བཏང་ཡིན་ནའི་འདྲ། ང་ཚོ་གསོན་པོ་སྡོད་ཡ་ཡིན་ནའི་འདྲ། ག་ནས་ལས་གཙོ་གཙོ་དེ་ང་ཚོ་སངས་རྒྱས་ཀྱི་བསྟན་པ་གནས་ཡག་གི་རྩིས་རྒྱག་དགོས་རེད་པ། ང་ཚོ་བོད་པའི་ཆོས་དང་རིག་གཞུང་གནས་ཡག་གི་རྩིས་རྒྱག་དགོས་ཡོད་རེད་པ། བོད་པའི་ཆོས་དང་རིག་གཞུང་གནས་ཡག་གི་ཆེད་དུ། མ་ཉམས་གོང་འཕེལ་ཅིག་དང་ཉམས་པ་སླར་གསོ་ར་ཅིག་གི་ཆེད་དུ་དཔལ་འབྱོར་བཟོ་དགོས་ཀྱི་འདུག་གས། བསགས་དགོས་ཀྱི་འདུག་གས། འཕེལ་ཕྱོགས་གཏང་དགོས་ཀྱི་འདུག་གས། དེ་རེད་པ། ཨ་ནི་དཔལ་འབྱོར་གྱི་ཆེད་དུ་བོད་པའི་རིག་གཞུང་བློས་བཏང་བྱས་དོན་ཅིག་འདྲ་མ་འདྲ་ཅིག་ཆོས་ཚོང་རྒྱག་དུས་ཡག་སོང་འདྲ་དང་སྐུ་འདྲ་བཙོང་དུས་ཡག་སོང་འདྲ་ཅིག་དང་ཨ་ནི་ཁྱད་མཚར་རེ་ཆགས་སོང་བ། ཁོ་གཉིས་སུའི་ཆེད་དུ་སུས་བྱེད་དགོས་མིན་དེ་ལ་ནོར་བྱས་དེ་འདྲ་རེ་ཆགས་མ་སོང་བས། འོ་ད་འདི་རེད་གསུངས་པ་དང་ད་དེ་དེ་བས་ཀྱང་ཚད་ཀྱི་ཡོད་མ་རེད། དལ་འབྱོར་ཆུད་ཟོས་སུ་ཕྱིན་པ་རེད། མི་ལུས་ཡག་པོ་དང་མི་ད་མི་ལུས་ནི་ཐོབ་དཀའ་པོ་ནི་ད་གར་མི་ཤེས་རེད། ད་ནི་འདི་ལས་འབྲེལ་བའི་དབང་དུ་ཕྱིན་ནས་ཆ་མཚོན་པ་ཡིན་ན་ལས་འདིའི་ལྷ་སའི་ཉེ་འཁོར་དང་འདིའི་གཡས་གཡོན་ཡོད་དུས་མི་གང་ག་དེ་སྤྱོད་འཇུག་ཁྲིད་ས་ཅང་ཡོང་གི་ཡོད་མ་རེད་པ། ཨ་ནི་ཁ་སང་ཁ་ཉིན་གྱི་སྐད་ཆའི་སོར་ཞིག་གང་ག་གཅིག་ད་ཁྱིམ་ཚང་ཡོངས་རྫོགས་ལོ་གང་ག་ཁ་སང་ཁ་ཉིན་གྱི་སྐད་ཆའི་སོར་འདྲ་གོ་ཡག་གཅིག་སླེབས་དུས་ན་སྤྱོད་འཇུག་ཁྲིད་ས་གཅིག་སླེབས་དུས་ན་ལེའུ་བརྒྱད་པ་དེ་དངོས་གནས་ཅིག་ཡར་ལོག་འགྲོ་དུས་ཁྱིམ་ཚང་ནང་ལ་ཅིག་ཡག་པོ་རེ་བྱེད་ཡག་གི་བསམ་བློ་བྱེད་ཅིག་ཡག་པོ་ཞིག་ཡོང་ས་རེད་འདུག་ཆོས་ཁས་ལེན་ནའི་འདྲ་ཆོས་ཁས་མ་ལེན་ནའི་འདྲ་གང་ག་ཅིག་གོ་རོགས་ཟེར་ན་དངོས་གནས་ཅིག་ཡག་པོ་ཞིག་ཡོང་ས་རེད་འདུག་ཨེ་རེད་དེ་དེ་ཡང་དཔེ་ཁོ་ཡོང་རྒྱུ་དེ་དང་ཁོ་ནམ་ཟླ་ཤར་རྒྱུ་དེ་ག་དེ་སླེབས་དུས་རེད་མ་གཏོགས་གང་ག་དེ་ཅང་ཡོང་ཐུབ་ཀྱི་མི་འདུག་ཙང་འོ་དེ་འདྲ་རེད་ད། བྱས་ཙང་ད་མི་ལུས་རྩ་ཆེན་པོ་ད་ག་རང་མི་དེ་དཔལ་འབྱོར་ཟེར་དོན་དག་ཞེ་པོ་མེད་རྒྱུ་དེ་འདྲའི་ཅིག་གི་ཆེད་དུ་ད་བློས་བཏང་ག་ཅིག་ཡོད་རེད། ཨ་ནི་ཤར་ལ་རྒྱུག་གི་ཡོད། ནུབ་ལ་རྒྱུག་གི་ཡོད། ཨ་མོ་ཞེ་པོ་ཅིག་ད་ཤུགས་ཆེན་པོ་ཞེ་པོ་བྱས་ན་ཨ་ནི་དྲ་ལག་བཤད་ན་ཨེ་དྲག་གཡོ་སྒྱུ་བཤད་ན་ཨེ་དྲག་ཕར་ཚུར་འགྲོ་དུས་ཏོག་ཅིག་པ་སེ་རྫུན་མ་བཟོས་ན་ཨེ་དྲག་ཅིག་ག་འདྲས་ལག་འཁྱེར་རྫུན་མ་བཟོས་ན་ཨེ་དྲག་ད་ཐབས་ཤེས་རྣམ་པ་ག་འདྲ་ཞིག་གང་ལྟར་དངུལ་ཡོད་ན་ཐབས་ཤེས་ཤིག་ཡོད་རེད་པ། བབས་ས་དེ་གཅིག་རེད་གཅིག་རང་རེད། ཨ་ནི་ང་ཚོ་ཞབས་བརྟན་བྱེད་བསྡད་པའི་ཁུ་ཐུག་ལས་ཞབས་བརྟན་སངས་རྒྱས་ཀྱི་བསྟན་པ་རྒྱས་ཡག་དང་བླ་མའི་སྐུ་ཚེ་བརྟན་ཡག་གི་ཆེད་དུ་ཞབས་བརྟན་བྱེད་ཉུང་ཉུང་ཞིག་རེད་ད། ག་སོ་དུ་ཞབས་བརྟན་མང་ཆགས་རྗེས་ཚོང་རྒྱབ་ཡོད་ན་ཚོང་ཕྱུག་པོ་ཡོང་ཡག་གི་ཆེད་དུ་ཚོང་ལམ་འགྲོ་ཡོང་ཡག་གི་ཆེད་དུ། མང་ཆགས་རྗེས་ཀྱི་དཔལ་འབྱོར་ཡག་པོ་ཡོང་ཡག་དམིགས་ཡུལ་སོ་སོ་ལ་ཞབས་བརྟན་བྱེད་བསྡད་ཀྱི་འདུག་མ་གཏོགས་གཅིག་གིས་བསྟན་པ་རྒྱས་ཡག་དང་འགྲོ་བ་བདེ་ཡག་དང་དེ་འདྲའི་གི་ཆེད་དུ་ཞབས་བརྟན་བྱེད་མཁན་ཅི་ལྟར་མེད་དུ་འཇོག་སོང་ད། ང་ཚོ་ད་ལྟ་ང་ཚོ་དུ་མོ་ཅང་རྒྱག་གི་ཡོད་མ་རེད་དེ། མོ་རྒྱག་མཁན་འདྲ་ཡིན་ན་གཅིག་འདུག་ཞབས་བརྟན་ཕབ་མཁན་འདྲ་ཡིན་ན་མོ་ཡོན་ཤུགས་ཆེ་ཙམ་ལེན་ཤེས་ན་དགའ་ཡོད་པའི་བཟོ་ཞིག་འདུག་གང་ལྟར་བསྟན་པའི་ཆེད་དུ་ནི་མ་རེད། ཕར་ཕྱོགས་ཀྱི་བསྟན་པའི་ཆེད་དུ་མ་རེད། སོ་སོའི་བསྟན་པའི་ཆེད་དུ་མ་རེད། ཕ་གིའི་གྲོགས་ཀྱི་ཆེད་དུ་རེད། ཁྱེད་རའི་གྲོགས་ཀྱི་ཆེད་དུ་རེད། ཨ་ནི་ཞུ་ཐུབ་ན་ཁེ་བཟང་རེད། ད་མེད་བསྟན་པའི་ཆེད་དུ་ཡིན་ན་ཡང་བསམ་བཏང་གིན་བཏང་གིན་མ་བྱས་ན་ཡང་ཡག་པོ་རང་ཡོད་མ་རེད་པ། ཨ་ཙི་སྐུ་ཚེ་ཞུ་དགོས་ད་གང་ལྟར་ཁག་པོ་འདུག་ག་དངུལ་ཡོང་ཡག་གི་ཐབས་ཤེས་ཀྱི་སུ་འདྲ་ད་དེ་འདྲའི་གི་སུ་ཞིག་མ་གཏོགས་གཅིག་གིས་དཀའ་ལས་ཁག་པོ་འདུག་ག་ཚོང་ར་རྒྱབ་ཡིན་ན་ལན་ག་བ་ཕྱིན་པ་དགའ་འདུག་ཨ་མདོ་ངོ་ལ་ཕྱིན་པ་དགའ་འདུག་ནག་ཆུ་ངོ་དུ་བ་ཕར་ཕྱིན་པ་དགའ་འདུག་ལྷ་ས་ངོ་དུ་བ་བསྡད་པ་དགའ་འདུག་དུ་བ་དེ་ལྷ་སའི་ཉེ་འཁོར་གྱི་རྫོང་རུ་ཅིག་ལ་ཕྱིན་པ་དགའ་འདུག་ག་བ་ཕྱིན་ན་ཚོང་ཕོག་ལེ་དགའ་འདུག་ང་ཚོས་དེ་འདྲའི་བསམ་སྟངས་ཤིག་དེའི་ཆེད་དུ་སྒྲོལ་མ་བསགས་ཡག་གདུགས་དཀར་བསགས་ཡག་ཆོག་ཏུ་ཡོད་རེད་པ། ཤེས་རབ་སྙིང་པོ་བསགས་ཡག་དེ་འདྲའི་གི་ཆེད་དུ་སྒྲོལ་མ་བསགས་གདུགས་དཀར་བསགས་ཅིག་བྱས་ན་ལན། རྗེ་བཙུན་སྒྲོལ་མ་ཐུགས་ཀྱང་མཉེས་ཨ་ཡོད། གདུགས་དཀར་ཐུགས་ཀྱང་མཉེས་ཨ་ཡོད། ད་ཁོ་ཚོང་གི་ཆེད་དུ་ང་བེད་སྤྱོད་གཏོང་གི་བསྡད་ཀྱི་བསམ་སར། དེ་འདྲའི་ཞིག་རེད་པ། ཆོག་གི་མི་འདུག་ད་ཡིན་ནའི་མང་པོ་ཞིག་གིས་དེ་བྱེད་བསྡད་ཀྱི་ཡོད་རེད། ང་ཚོ་བོད་ལུགས་སྲོལ་གྱི་སུ་ཆགས་བསྡད་ཀྱི་ཡོད་རེད། བོད་པ་ཟེར་གཅིག་ཡོད་རེད་པ། འོ་དེ་ལུགས་སྲོལ་སུ། ཆོག་ཟེར་གྱི་ཡང་མ་ད་དལ་འབྱོར་ཕུན་སུམ་ཚོགས་པ་རྙེད་དཀའ་བ་འདི་འདུག་སེ་འཕྲོ་བརླག་གཏོང་གི་ཡོད་རེད་གསུངས་པ་རེད། དེ་ཚད་ཀྱི་མ་རེད། ང་ཚོ་གཅིག་ཚེ་སྟོད་ལ་ཡང་གཅིག་འབད་རྩོལ་ཞེ་པོ་ཅིག་བྱས་ཚེ་སྨད་ལ་དངོས་གནས་ཀྱི་གཅིག་དཔལ་འབྱོར་ཨོ་ཙི་རེ་ཆགས་ལུང་པའི་ནང་ནས་གཅིག་ཡར་མགོ་རྡོག་ཙི་རེ་བྱས་དོན་བྱས་བཟང་སྐྱེད་རེ་ཞིག་ཕྲན་བུ་རེ་བྱུང་ནས་དཔལ་འབྱོར་ཡག་པོ་རེ་ཅིག་ཆགས་འདོད་པ་ཆགས་ཟེར་ན་ལས་ཉེས་དམིགས་ག་རེ་ཡོད་ཟེར་ན། འདོད་པ་ངེས་པར་འཇིག་འགྱུར་ཞིང་། རྙེད་ལ་སོགས་པ་ལྟུང་བྱེད་པ། ཆེན་པོ་སྨོས་ཅི་དུས་ཀུན་སྤྱོད། དུལ་བའི་ཚེགས་ཆུང་གང་ཡིན་པ། འདོད་པ་ཟེར་འདོད་པའི་ཡོན་ཏན་ཡིན་ས་རེད། དཔལ་འབྱོར་དང་རྒྱུ་དཔལ་འབྱོར་རྒྱུ་ཅ་ལག་དེ་ངེས་པར་དུ་འཇིག་གི་རེད། ངེས་པར་དུ་འཇིག་གི་རེད། དཔེར་ན་ང་ཚོ་ཁང་པ་ལ་བསམ་བློ་གཏོང་དང་། ལོ་གསུམ་ཙམ་ཅིག་སྔ་རོལ་དུ་རྒྱབ་ཤོག་ཁང་པ་དེ་ཅིག་ད་དཔེ་བཟོ་ལྟ་ཡག་ཤོས་ཅིག་དཀར་ཆ་རེད། ག་ནས་བསམ་བཏང་ན་ནི་ཧ་ལམ་ལས་སེམས་ལ་འདི་བཟོ་ལྟ་ཡག་ཤོས་ཤིག་རེད་བསམ་ཞེས་པ་ཆ་བཞག་ན། ད་དེ་རིང་གི་ཅིག་བལྟས་ཐོག་གོ་བསྡུར་ག་ལ་གང་འཚམ་ཆགས་ཚར་ཏོ་རེད། ལོ་རེ་རེའི་བཟོ་ལྟ་མ་འདྲ་ཙམ་མ་འདྲ་ཙམ་མ་འདྲ་ཙམ་རེ་རེ་རྒྱབ་ཡོང་དུས་ཁང་པ་དེ་ད་ག་ད་ལ་ད་ག་གོ་བསྡུར་ཉིག་སུ་རེད། ད་ག་ད་ལ་ཅིག་ཆགས་འགྲོ་ཉིག་སུ་རེད། ཅིག་སྔོན་མ་ནང་བཞིན་གྱི་ཅིག་རྫིག་པོ་དེ་དང་རྫ་དྲང་མདོག་ཁ་པོ་དང་ཡིན་མདོག་ཁ་པོ་ཞིག་འདོད་ཡ་དེ་དེ་ཞེ་པོ་ཅིག་མི་འདུག་ག་དེ་ན་དེ་ཐུག་ཙིར་ཞིག་རིང་ག་དེ་འདྲ་ཞིག་བསྡད་ཀྱི་མ་གཏོགས་ཅིག་གི་རྟག་པར་ཞིག་དེ་མི་འདུག་ག་ཨ་ནི་ང་ཚོ་རྒྱུ་དཔལ་འབྱོར་ག་ཚད་མང་པོ་ག་ཚད་དཔེ་ཅི་ཙམ་པའི་མཐོ་པོ་ཅིག་ཡོད་ཕྱིན་ནས་བསམ་བློ་བཏང་མ་ཆགས་ཤིག་ན་ལས་ཁོ་སྐད་ཅིག་སྐད་ཅིག་གིས་འགྱུར་བ་ཕྱིན་ནས་འགྱུར་ལྡོག་འགྲོ་ཡ་ཡོད་རེད། འདོད་པ་ངེས་པར་འཇིག་འགྱུར་ཞིང་། འདོད་པའི་ཡོན་ཏན་ཟེར་ཡ་འདི་འགྱུར་བ་འགྲོ་ཡ་ཡོད་རེད། མང་པོ་ག་ཚད་ནས་ནི་ཉུང་ཉུང་ཆགས་ཡོད་རེད། སྤུས་དག་པོ་ག་ཚད་ནས་ནི་སྤུས་མ་དག་པ་ཆགས་ཡོད་རེད། སྔ་མོ་གོང་ཆེན་པོ་ཞེ་པོ་ཅིག་བྱས་སྤུས་དག་པོ་ཞེ་པོ་ཅིག་རེད། གང་གས་དེ་ལ་གནས་གོང་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཡོད་ཟེར། དེ་རིང་ཁ་སང་རྦད་དེ་སྤུས་མ་དག་པ་ཆགས་རྗེས་གོང་ག་གེ་མ་རག་པ་དེ་འདྲ་ཆགས་སྲིད་ཀྱི་རེད། སྔ་མ་ས་ཆ་འདི་དང་འདི་དང་ཁང་པ་འདི་དང་འདི་འདྲ་ཅིག་ལ་ཞེ་པོ་ཅིག་བརྩི་གི་ཡོད་ཟེར། དེ་རིང་ཁ་སང་དེ་འདྲ་ལ་གས་བརྩི་གི་མ་རེད་ཟེར་འདྲ་དེ་འདྲའི་ཆགས་སྲིད་ཀྱི་རེད། སྔ་མོ་གང་གས་ཀྱི་གོང་ཐང་མེད་དུ་ཅིག་གང་ཞིག་དེ་རིང་ཁ་སང་གོང་ཞེ་པོ་ཅིག་སྤྲད་དེ་ཡག་སོང་དེ་འདྲའི་ཆགས་ཀྱི་རེད། འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ང་ཚོས་ཞེ་པོ་ཅིག་འདི་གཅིག་རྙེད་སོང་ན་ཨ་ནི་ཡུལ་དུས་གནས་སྐབས་ཐམས་ཅད་དུ་འགྱུར་བ་མེད་པ་དཔེ་རྟག་བརྟན་ཐེར་ཟུག་རེ་ཅིག་ད་ག་རང་ཡིན་བསམ་བསམ་གྱི་བསམ་བློ་བཏང་གི་འདུག་ཡ་གཅིག་ཡོད་རེད་པ། ད་དེ་འདྲ་མ་གཏོང་འོང་གསུངས་པ་རེད། ད་དེ་འདྲ་ཡོད་མ་རེད། ད་དེ་གཅིག་རྙེད་ནས་ཤེས་རོགས་བྱས་ན་ཡག་པོ་ཞེ་པོ་འདུག་ག་སྐད་ཅིག་སྐད་ཅིག་གི་འཇིག་ཚུལ་དང་མི་རྟག་པའི་འགྲོ་སྟངས་དེ་གའི་གང་རྙེད་ནས་ཅིག་ཤེས་རོགས་བྱས་ན་ང་ཚོ་དེ་ཤེས་ཀྱི་ཡོད་མ་རེད། དེ་མ་ཤེས་ཙང་གནས་སྐབས་དེ་ཨ་ལས་ཁོ་ལ་ཞེ་པོ་ཅིག་དཔེ་སེམས་བརྒྱ་ཆ་100་ཐམ་པ་རེ་ཅིག་ཁོ་ལ་ཕར་བཏང་བྱས་བསྡད། ཁོ་བྱུང་ན་གཞན་དག་ད་ག་རེ་བྱས་ནས་བྱས་ཟེར་སོང་། ང་ཚོ་དངུལ་བྱུང་ན་ཨ་ནི་གཞན་དག་ག་གེ་ཅིག་ཆོས་དང་ལས་རྒྱུ་འབྲས་དང་ག་གེ་རྒྱུས་མེད་ད། ད་དེ་འདྲ་ཞིག་ཡོད་མ་རེད་ད། དེ་འདྲ་ཨ་ནི་ཁྱད་མཚར་ཞེ་པོ་ཆགས། འདི་འདོད་པ་འཇིག་འགྲོ་གི་རེད། ཁོ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡིན་རེད། ཁོ་མེད་པ་ཆགས་ཡོད་རེད། འདོད་པ་ངེས་པར་འཇིག་འགྱུར་ཞིང་། ཁོ་རའི་ངོ་བོའི་ཆ་ནས་སྐད་ཅིག་སྐད་ཅིག་གིས་འཇིག་ནས་མེད་པ་ཆགས་ཡོད་ལ། ཨ་ནི་ཁོའི་ཆེད་དུ་ཆགས་ཞེན་གྱི་དབང་གིས་ཁ་ཤས་ཁ་ཤས་ལ་ཁ་ཏ་རྣམ་གྲངས་བསགས་ཤོར། ཁ་ཤས་ཁ་ཤས་ལ་མགོ་སྐོར་བཏང་ཤོར། ཁ་ཤས་ཁ་ཤས་ལ་སྐྱག་རྒྱབ་ཤོར། ཁ་ཤས་ཁ་ཤས་ལ་སྡིགས་ར་བཏང་ཤོར་རེད། ཁ་ཤས་ཁ་ཤས་ལ་ཧམ་པ་བྱས་ནས་འཕྲོག་ཤོར། བྱིའུ་བཤད་ཤོར། ཧ་ལས་པའི་ཤུགས་ཆེན་པོ་བཤད་ཤོར་རེད། འོ་དེ་འདྲས་ཀྱི་བྱས་ནས་ལས་ངན་ཚབས་ཆེན་མང་པོ་ཞིག་བསགས་པའི་རྣམ་སྨིན་གྱི་འབྲས་བུ་ལ་ཡ་སྐྱེ་བ་ཕྱི་མ་ལ་ག་རེ་བྱེད་ཀྱི་རེད་ཟེར་ན་དམྱལ་བ་སོགས་པ་ལྟུང་བྱེད་པ། ཚེ་འདི་ལ་མི་གཅིག་མིའི་ལབ་རྒྱུ་གླེང་རྒྱུ་མིང་ཆད་འདྲ་མ་འདྲ་གང་ག་ལ་མ་འཛེམ་པ་བྱས་ནས་བསགས་ཤོར་གྱི་དཔལ་འབྱོར་འདི་གའི་དབང་ད་ཁོ་གཡོ་སྒྱུ་ཁྲམ་གསུམ་བྱས་ནས་བསགས་དགོས་རེད་པ། གཡོ་སྒྱུ་ཁྲམ་གསུམ་བྱས་ནས་བསགས་དགོས་རེད་པ། དེ་འདྲ་བྱས་ནས་བསགས་ཤོར་དེ་ཁོ་བསམ་བློ་ནང་ལ་གཡོ་སྒྱུ་རྩིས་སྐྲག་ལག་རྩིས་འདྲ་མ་འདྲ་བྱས་ནས་ལས་ངན་ཞེ་པོ་བསགས་བསྡད་ཀྱི་ཡོད་ཙང་དེའི་རྣམ་སྨིན་གྱི་འབྲས་བུ་ལ་ཡ་སྐྱེ་བ་ཕྱི་མ་དེ་དམྱལ་བ་རེད། ཡི་དྭགས་དུད་འགྲོ་རེད། དེ་འདྲ་ལ་མར་སྐྱེས་བསྡད་ཀྱི་རེད། ད་ཚེ་འདི་སྡུག་གི་སྐྱེ་བ་ཕྱི་མ་སྡུག་ག་སྡུག་སྡུག་སྡུག་པ་ཕྱིན་སོང་ངོ་། འོ་དེ་རེད། དམྱལ་ལ་སོགས་པ་ལྟུང་བྱེད་པ་བྱས། ཆེན་པོ་མེད་ཅིང་དུས་ཀུན་འབྱུང་། དུ་བའི་ཚེ་འབྱུང་། ད་དངོས་གནས་བྱས་ན་ཁོ་དགོས་པ་ཆེན་པོ་གང་ཡང་མ་རེད། དཔལ་འབྱོར་ཕྱུག་པོ་ཆགས་ཏེ་དཔལ་འབྱོར་གཅིག་ཆགས་མ་ཆགས་ཟེར་དུས་དགོས་པ་ཆེན་པོ་གང་ཡང་མ་རེད། ད་གང་ཡང་མ་རེད། དགོས་པ་ཆུང་ཆུང་ཅིག་རེད་གསུངས་པ། ད་སྤྱོད་འཇུག་ནང་ནས་གསུངས་པ་ཡིན་ན་དགོས་པ་ཆུང་ཆུང་ཅིག་རེད། དགོས་པ་ཆེན་པོ་གང་ཡང་མ་རེད་གསུངས་པ་རེད། འདི་ཁྱད་མཚར་ཆོས་ཟེར་ད། ང་ཚོ་ད་ལྟའི་ཅིག་བོད་ཀྱི་ད་ལྷ་སའི་ཉེ་འཁོར་ཟེར་ནས་འདྲ། བོད་ཀྱི་ཅིག་དཔལ་འབྱོར་གྱི་ཆུ་ཚད་ཀྱི་འགྲོ་སྟངས་ཤོད་རེད་པ། དེ་ཤ་བོ་དེ་འདྲ་ཡག་པོ་ཞེ་པོ་དེ་འདྲ་འཛམ་བུ་གླིང་སྤྱི་ཡོངས་ཀྱི་འགྲོ་སྟངས་ནང་བཞིན་ནས་དཔེ་མི་སྲིད་ཀྱི་མཐོ་པོ་ཆགས་ནས་ཕྱུག་པོ་ཞེ་པོ་བྱས་ནས་དེ་འདྲའི་ཁས་ལེན་དེ་ཡོད་མ་རེད། ཡང་དཔེ་སློང་ག་འགྲོ་དགོས་ཡག་དཔེ་ཅིག་སྤྲང་པོ་ཆགས་ནས་རྩམ་པ་ཐུར་མ་གང་ལས་དཔེ་ཧབ་ཐོབ་རྒྱག་དགོས་ཡག་སོགས་བྱས་བྱས་དེ་འདྲའི་ཁས་ཆགས་དེ་ཡོད་མ་རེད། ད་དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་སེམས་ཀྱི་འགྲོ་སྟངས་ཅིག་མང་ཤག་ཅིག་ཆོས་ཡོན་ཏན་སྦྱང་དང་ཉམས་ལེན་སྒང་ལ་ཕར་ཅིག་སྐྱེལ་ཐུབ་པ་བྱས་ནས་ཡག་པོ་ཅིག་ཡོང་ས་རེད་པ། ད་ལྟ་འཛམ་བུ་གླིང་གི་ས་ཕྱོགས་གཞན་དང་གཞན་དཔེར་ན་རྒྱ་ནག་ནང་ལ་ཅིག་བསམ་བློ་གཏོང་དང་། སྤྱིར་བཏང་ང་ཚོ་བསམ་བློ་གཏོང་དང་། དཔལ་འབྱོར་ང་ཚོ་ལས་དྲག་གི་རེད། ཁང་པ་རེད། མོ་ཊ་རེད། གང་ལ་བྱས་ན་ཀྱང་གང་རེད་དྲག་གི་རེད་དེ། དཔལ་འབྱོར་གྱི་གྲོད་ཁོག་རྒྱག་གི་མི་འདུག་ག་དཔལ་འབྱོར་གྱི་གྲོད་ཁོག་མ་རྒྱག་ཙང་ཨ་ནི་བོད་པའི་ཆོས་སྒང་ལ་ད་དོ་སྣང་ཞེ་པོ་ཅིག་སླེབས་ཡོང་གི་འདུག་ག་དེ་རིང་ཁ་སང་ཅིག་རྒྱ་ནག་ནང་ལ་ཡིན་ནའི་འགྲིག་གི་འདུག་སྤྱིར་བཏང་ཕྱི་རྒྱལ་དུ་ཡིན་ནའི་འགྲིག་གི་འདུག་གང་ཡིན་ནའི་ལས་བོད་པའི་ཆོས་ལ་ཡང་དོ་སྣང་བྱེད་མཁན་དང་བོད་པའི་ཆོས་ལ་ཡང་ཉམས་ལེན་བྱེད་སློབ་སྦྱོང་བྱེད་མཁན་དེ་མི་རིགས་གཉིས་ཡོད་རེད་བ། དཔལ་འབྱོར་ཡོད་མཁན་གྱི་མི་གཅིག་དང་དཔལ་འབྱོར་མེད་མཁན་གྱི་མི་གཅིག་བྱས་ནས་གཉིས་ཡོད་པའི་ནང་ནས་ང་ཚོ་བོད་རིགས་གནས་ཚུལ་ཁག་ཁག་བྱས། ད་བོད་རིགས་མ་ཡིན་པའི་མི་རིགས་གཞན་དག་ཅིག་ལ་བརྩིས་པ་ཡིན་ན་ཕལ་ཆེར་དཔལ་འབྱོར་ཡོད་པ་དེ་མང་གི་འདུག་ག་དཔལ་འབྱོར་མེད་པ་དེ་ཚོ་ཞེ་དྲག་བྱེད་ཀྱི་མི་འདུག་ག་དད་པ་དག་སྣང་གང་བྱེད་ཀྱི་མི་འདུག་ཉམས་ལེན་གང་བྱེད་ཀྱི་མི་འདུག་སློབ་སྦྱོང་བྱེད་ཀྱི་མི་འདུག་ག་ད་དངུལ་ཡོད་མཁན་དེ་གས་ཀྱིས་སློབ་སྦྱོང་བྱེད་ཀྱི་ཡོད་རེད། ཁོ་དངུལ་གྱི་བདེ་སྐྱིད་ཆ་ཚང་སྤྲོད་ཐུབ་ཀྱི་ཡོད་མ་རེད། མིའི་རེ་བ་ཆ་ཚང་བསྐང་ཐུབ་ཀྱི་ཡོད་མ་རེད། ཁ་སང་གི་སྟག་གི་ལ་ཅིག་གསུངས་སོང་ང་། དཔལ་འབྱོར་དང་བློ་གཏད་ཐུབ་པའི་གྲོགས་པོ་ཅིག་བྱས་ན་བློ་གཏད་ཐུབ་པའི་གྲོགས་པོ་དེ་ཡག་ས་རེད་ཤག་སྐབས་རེ་སྐབས་རེ་དཔལ་འབྱོར་གྱི་ཐག་གཅོད་རྩ་བ་ཉིད་ནས་གཏོང་མ་ཐུབ་པ་འགྲོ་ཡ་རྩ་བ་ཉིད་ནས་བཟོ་བཅོས་ཁྱོན་ནས་རྒྱག་མེད་དུ་འཇོག་གི་གནས་སྐབས་དེ་འདྲ་འཕྲད་ཀྱི་འདུག་ག་དེ་འདྲའི་སྐབས་དུས་ལ་བློ་གཏད་ཐུབ་པའི་གྲོགས་པོ་དེ་འདྲ་ཡོད་ན་ཁོས་སྐད་ཆ་ཚིག་གཅིག་ལས་མེད་ན་གཅིག་བཤད་འདུག་ད་སེམས་མ་ལྷོད་ཤིག་ཤིག་ཆགས་འགྲོ་ཡ་འདྲ་ཡོང་གི་འདུག་ག་ཁོ་ཞེ་དྲག་ཡག་འདུག་དཔལ་འབྱོར་སྐབས་གཅིག་ལ་ཁོས་འགྲོ་ཡ་འདུག་སྐབས་གཅིག་ལ་རྩ་བ་ཉིད་ནས་འགྲོ་ཡ་མི་འདུག་ག་ཁོ་བེད་སྤྱོད་ཁྱོན་ནས་མེད་ཟེར་སྐབས་གཅིག་ཆགས་ཀྱི་འདུག་ག་ག་དུས་ཡིན་ནའི་ལ་གང་ག་ཁོས་ཐག་གཅོད་གཏོང་གི་རེད་ཟེར་ནས་དེ་ང་ཚོ་རྩ་བ་ཉིད་ནས་འགྲིག་ཡ་ཡོད་མ་རེད་ད། སྤྱི་ཚོགས་སྒང་ལ་ཡིན་ན་ཕལ་ཆེར་ཞིག་དེ་འདྲ་ཞིག་རེད། གང་ག་གཅིག་ཏུ་ཨ་ནི་ང་ཚོ་སྐྱེ་བ་ཕྱི་མའི་མདུན་ལམ་གྱི་སོ་ནས་ད་ང་ཚོ་དེ་ག་དཔལ་འབྱོར་ག་གེ་བྱེད་ཡ་མེད་པ། སྐྱེ་བ་ཕྱི་མའི་མདུན་ལམ་གྱི་ཐོག་ལ་ཡ་དཔལ་འབྱོར་གྱི་ཐོག་ནས་བཟང་ངན་གྱི་སྐད་ཆ་ཤོད་དགོས་ན་སྐྱེ་བ་ཕྱི་མའི་མདུན་ལམ་གྱི་ཐོག་ལ་ཡ་རྗེ་བཙུན་མི་ལ་ཐབས་སྡུག་ཤོས་རེ་ཆགས་རེད་ད། འཛམ་བུ་གླིང་གི་ནང་ནས་དཔལ་འབྱོར་ཉུང་ཤོས་ནང་གི་ཉུང་ཤོས་དེ་ཕལ་ཆེར་རྗེ་བཙུན་མི་ལ་འདྲ་བ་ཞིག་རེད། རྗེ་བཙུན་མི་ལ་ལོ་ཐ་ན་གཞན་པ་ཕར་ཕྱིན་གོན་ཡག་གོས་ལོག་ཡོད་མ་རེད་ད། ང་ཚོ་འཛམ་བུ་གླིང་གི་སྤྲང་པོ་ག་ཚད་ཀྱི་སྐྱོ་བོ་ག་ཚད་ཀྱི་སྐྱོ་བོ་རེད་ཟེར་ནས་ནས་གོན་ཡག་གོས་ལོག་ཅིག་ཡོད་རེད་པ། དཔལ་འབྱོར་ཡག་ལོས་ཀྱི་ཐོག་ནས་མིའི་སྤུས་དག་ལོས་དང་ཉམས་ལེན་ཡག་ལོས་དང་སྐྱེ་བ་ཕྱི་མའི་མདུན་ལམ་གྱི་ཐོག་ལ་བསམ་བཏང་སོང་ད་རྗེ་བཙུན་མི་ལ་ཐབས་སྐྱོ་ཤོས་ནང་སྐྱོ་ཤོས་དེ་ཆགས་སོང་ང་། དཔལ་འབྱོར་སྐྱོ་ཤོས་ཁོང་ཡིན་པ། ཅིག་ངོ་ཚ་སྒྲིབ་ཡག་གི་སོ་རུ་ཆུ་རུད་ཀྱི་སོ་རུ་དོམ་མཁྲིས་ཀྱི་སོ་རུ་སླེབས་ཚེ་ཞིག་མ་གཏོགས་གཞན་དག་ཁ་སྐད་ཅིག་མེད་པ། ཆོས་ཡག་གི་ཐོག་ནས་བསམ་བཏང་སོང་ནས་ཟ་བོ་རྐྱང་རྐྱང་ཞིག་མ་གཏོགས་ཁེ་གི་མེད་པ། དེ་རེད་མི་འདུག་ག་དེ་སོང་ད་ད་ལྟ་ང་ཚོའི་འདིའི་གནས་སྟངས་ཀྱི་ཐོག་ནས་ཉམས་ལེན་ཕལ་ཆེར་དང་བསམ་བློའི་འགྲོ་སྟངས་ཕལ་ཆེར་ཅིག་སེམས་ཡོན་ཏན་སྦྱང་ཡག་དང་ཆོས་ལུགས་སྦྱང་སྟངས་དང་ཅིག་དེ་འདྲས་ཀྱི་ཐོག་ལ་བསམ་བློ་གཏོང་ཐུབ་པ་ཞིག་ནི་ཡག་པོ་ཞིག་ཡོད་ས་རེད། ད་ལྟ་འཛམ་བུ་གླིང་གི་མི་མང་པོ་ཞིག་དཔལ་འབྱོར་གྱི་རྒྱག་གི་མི་འདུག་ག་དཔལ་འབྱོར་གྱི་མ་རྒྱག་ཙང་ཨ་ནི་ང་ཚོ་བོད་པའི་ཆོས་ལུགས་ཀྱི་ཐོག་ལ་ཡང་ད་ལྟོགས་ལ་རྒྱག་གི་འདུག་ག་བོད་པའི་ཆོས་ནང་ནས་ཅིག་སེམས་སྐྱིད་པོ་ཡོང་ཡག་གི་ཐབས་ཤེས་ག་རེ་ཡོད་རེད། མི་ཡག་པོ་ཆགས་ཡག་གི་ཐབས་ཤེས་ག་རེ་ཡོད་རེད། ཟླ་བ་བདུན་པ་བརྒྱད་པའི་ནང་ལ་ད་མཆོག་ཏུ་ཡོང་གི་འདུག་ག་ལས་ས་ལ་ཡ། དེ་གས་ང་ཚོ་མདོག་ཡར་དྲངས་ནས་ང་ཚོ་རྣམ་པ་ཡར་དྲངས་ནས་ང་ཚོ་ལྟ་ག་ཡོང་རྒྱུ་མ་རེད་ད། བོད་ལ་ཡ་མི་མ་འདྲ་ཞིག་འདུག་ལྷག་པར་དུ་ལྷ་ས་ལ་ཡ་བུ་དེ་གས་ཡིན་མདོག་ཁ་ཞིག་འདུག་བུ་མོ་དེ་གས་ཡིན་མདོག་ཁ་ཞིག་འདུག་ཅེས་འདུག་བཞིན་ལྟ་ག་ཡོང་གི་མ་རེད་ད། ཅིག་དཀར་ལོས་དང་གཙང་ལོས་དང་ཅིག་བྱུག་བྱུག་ཏག་ཏག་ཏག་ཅིག་འཁྱམ་འཁྱམ་ཏག་ཏག་བྱས་ནས་ཁོ་རང་ཚོ་ལུང་པ་མང་གི་ཡོད་རེད། ང་ཚོ་ལས་ཆོས་ས་ཆ་ཅིག་ཡོད་རེད་བ། འོ་དེ་ལྟ་ག་ཡོང་གི་རེད། དེ་དང་བོད་ལས་ས་སོ་འགྲོ་ས་དགོན་པ་རེད་འདུག་བ། སེ་ར་འགྲོ་གི་འདུག་འབྲས་སྤུངས་འགྲོ་གི་འདུག་དགའ་ལྡན་ལ་འགྲོ་གི་འདུག་གཙུག་ལག་ཁང་འགྲོ་གི་འདུག་རྩེ་ལ་འགྲོ་གི་འདུག་ཨ་ནི་ཆོས་དེ་གའི་རྩད་རེ་བཅད་བྱས་འདུག་སེ་ཡོང་གི་མ་གཏོགས་ཅིག་གི་གཞན་དག་གི་རྩད་བཅད་མི་འདུག་བ། ས་ང་ཚོ་དོ་ལས་བསམ་བློ་དེ་གཏོང་བ་དཔེ་མགོ་བོད་ཅིག་སྡོད་ཀྱོག་མ་རེད་ད། འདི་ཞིག་ཀྱོག་མ་རེད། ཏོག་ཙམ་མིག་ཡས་བལྟས་བསམ་བློ་བཏང་ཅིག་ཧ་གོ་བ་ཞིག་དགོས་རེད། ཆོས་ཟེར་དེ་ཡག་པོ་དང་དང་པོར་ཤོག་ད་དེ་ང་ཚོའི་བོད་རིགས་ཅིག་ང་ཚོ་བོད་པ་ཅིག་སོ་སོའི་རིག་གཞུང་ལ་ཞེན་ཁོག་དང་ཅིག་ང་རྒྱལ་སྤོབས་པ་ཅིག་གི་ཐོག་ནས་ང་ཚོའི་ཆོས་དེ་ཞེ་པོ་ཅིག་དེ་ལམ་འགྱོ་མ་རེད་ད། དེ་དུས་ཁོ་རང་ཚོས་ཚུར་ཡོང་གི་འདུག་ང་ཚོས་ཡོང་རོགས་ཟེར་ལབ་ཤེས་ཀྱི་ཡོད་མཁན་མིན་པ། ཅིག་ང་ཚོ་དེའི་བསམ་སྟངས་ཤག་ད་དེ་ཚོ་དེའི་བསམ་སྟངས་དགོས་དེ་གལ་ཆེན་པོ་རེད། དེ་སོང་ད་ཞེ་པོ་དེ་འདྲ་ག་ནས་ག་ཡ་ཟེར་མི་འདུག་ཞེ་པོ་དེ་འདྲ་ག་ནས་ག་ཡ་ཟེར་མཁན་མི་འདུག་ཨ་ནི་ཟླ་བ་མི་རེ་ངོ་རེ་ལ་ཁྲི་27ཙམ་འདྲ་ལས་ཁྲི་15ཙམ་ལེན་བྱས་སེམས་མ་སྐྱིད་པ་དོན་གཉེར་དེ་འདྲ་འདུག་ག་སེམས་ནི་ཐོན་ལ་མ་སྐྱིད་པ་ཚར་འདྲ་སེམས་དོན་གཉེར་དེ་འདྲའི་ཕྱུག་པོ་དེ་འདྲ་འདུག་ག་ང་ཚོའི་སོ་ཅི་རེད། འོ་ཙི་ཁོས་ཁྲི་27ཙམ་ལེན་ནས་ད་ང་ཤི་དགོས་མི་འགྲོ་ཟེར་ག་ཤི། མི་ཚེ་སྐྱེལ་སྟངས་དེ་དཔལ་འབྱོར་ལ་རག་ལས་ཡོད་མ་རེད། རྩ་བ་ཉིད་ནས་རག་ལས་ཡོད་མ་རེད། དཔལ་འབྱོར་ལ་རག་ལས་དུས་ན་དེ་རྗེ་བཙུན་མི་ལ་ཕལ་ཆེར་རང་ཤི་ཡག་གང་དུ་སླེབས་ཚར་རེད་པ། ཧ་ལམ་སྐུ་ཚེ་མ་བཞུགས་ཡག་གང་དུ་སླེབས་ཡོད་རེད། སྐུ་ཚེ་འཕེན་པ་རྫོགས་འགྲོ་གང་དུ་སླེབས་ཡོད་རེད་པ། ད་མེད་པ་ལས་འགྲིག་གི་མ་རེད། དངོས་གནས་རེད། དེ་དགོས་དགོས་རེད། ཡིན་ནའི་ལ་ཆ་ཚང་ཁོའི་དོན་དག་ལ་བསམ་བློ་བཏང་ཞིང་ཨ་ནི་དེའི་ཆེད་དུ་ཕ་མ་སྤུན་ཀྱག་རྒན་གཞོན་ལུང་པའི་ནང་གི་མི་ཨ་ནི་གཅིག་ཆོས་ལས་རྒྱུ་འབྲས་གང་གི་རྡོག་རྫིས་བཏང་ཤོག་དེ་མ་གཞི་གསུང་གི་ཡོད་རེད་ད། རྩ་བ་ཉིད་ནས་དགོས་པ་མ་རེད། དེ་གསུང་གི་ཡོད་མ་རེད། དེ་འདྲ་གསུང་གི་ཡོང་ཡ་ཡོད་མ་རེད། ཡོད་མ་མི་གང་གི་མི་རྗེ་བཙུན་མི་ལ་ནང་བཞིན་སུས་བྱེད་ཐུབ་ཀྱི་རེད། ལྷག་པར་དུ་ང་འདྲ་བའི་ཐེབས་ཆག་ཅིག་གིས་དེ་འདྲ་ག་བ་ག་བ་ཤོད་ཐུབ། ཤོད་ནི་མི་གང་གི་གད་མོ་ཤོར་ཡག་སོ་ཞིག་རེད་མ་གཏོགས་ཅིག་ཡོང་ཡག་ཁོ་རང་མེད་པ། ད་ཡིན་ནའི་ཅིག་ཤུགས་ཆེན་པོ་ཞིག་འདྲ་ཧ་ཅང་ཐན་སྐྱོ་འདྲ་དེ་བྱེད་མ་རིག་པ་རེད། འོ་ད་དེ་ཅིག་དང་།